སོ་ན་ནི་ཡ། རྣམ་ཤེས་རྟག་པ་དང་ཤེས་པ། ཤེས་པ་རྟག་པར་འཛིན་པའི་འཛིན་པ་ཁེགས་མཁན་ནི་གང་ཟག་དེ་ཆོས་ཅན། གང་ཟག་དེའི་རྒྱུད་ལ། རྣམ་ཤེས་རྟག་པ་ཤེས་པར་འཛིན་པའི་འཛིན་པ་ཡོད་པར་ཐལ། གང་ཟག་དེའི་རྒྱུད་ལ། ཡོད་པར་ཐལ་གྱི་ནི་ཡོད་པར་ཐལ། གང་ཟག་དེའི་རྒྱུད་ལ། རྣམ་ཤེས་རྟག་པ་ཤེས་པར་འཛིན་པའི་འཛིན་པ། མ་ཁེགས་ཤིང་རྟག་གི། མ་ཁེགས་པར་ཐལ། དེའི་རྒྱུད་ལ་མ་ཁེགས་ཤིང་། ཡོད་མེད་མེད་ཀྱང་། དུ་བ་ལྟ་ཅི་ཉོ། རྣམ་ཤེས་རྟག་པ་ཤེས་པ་མ་ཡིན་པ་རྟོགས་དགོས། ད་ཅི་ཉོ། ད་ཡིན་ན། དེའི་རྒྱུད་ལ་རྣམ་ཤེས་རྟག་པ་ཤེས་པར་འཛིན་པའི་འཛིན་པ་དེ་ཉོ། དེ་ན་ཤེས་པ་རྟག་པར་འཛིན་པའི་འཛིན་པ། རྟག་པ་ཤེས་པར་འཛིན་པའི་འཛིན་པ། ཤེས་པ་རྟག་ཏུ་རྟོགས་ན། ཤེས་པ་རྟག་ཏུ་རྟོགས་ན། རྟག་པ་ཤེས་པར་འཛིན་པའི། རྟག་པ་ཤེས་རྟོགས་ན། ད་ཤེས་པ་རྟག་ཏུ་རྟོགས་ན། ད་ཡོད་ད་ལན་རྒྱོབ་ལན་རྒྱོབ་ལན་རྒྱོབ། ད་ཤེས་པ་རྟག་པར་རྟོགས་ན། ཤེས་པ་རྟག་པར་རྟོགས་ན། རྟག་པ་ཤེས་པར་འཛིན་པའི་འཛིན་པ་ཁེགས་ལི། ཆ། ག་ཟེ་དེ་ཡི་ད་རྩ་བའི་དམ་བཅའ་ཤོར་དང་འདྲ་ཆོད། ད་ཆོད་དེ་རེད། ད་ཆོད་རྩ་བའི་དམ་བཅའ་མར་ཚུར་15་གི་ད་ཆོད་རེད་ཡ། ཤེས་པ་རྟག་པར་ད་ལན་རྒྱོབ། ཤེས་པ་རྟག་པར་རྟོགས་ན། ཤེས་པ་རྟག་པར་རྟོགས་ན། ད་ལན་རྒྱོབ་ལན་རྒྱོབ། ལན་རྒྱོབ་ལན་རྒྱོབ་ལན་རྒྱོབ། ཤེས་པ་རྟག་པར་རྟོགས་ན། རྙོག་བཤད་མ་བྱེད་རེད། ང་ཚོ་རྙོག་བཤད་མི་བྱེད་རེད། དངོས་གནས་ན། ཤེས་པ་རྟག་ཏུ་རྟོགས་ན། ཡ་རྟག་པ་ཤེས་པར་འཛིན་པའི་འཛིན་པ་དེ་ཉིད་གང་ཟག་དེའི་རྒྱུད་ལ་ཁེགས་རེད། ཆ། ཤེས་པ་རྟག་ཏུ་རྟོགས་ན་ཟེར། ཤེས་པ་རྟག་ཏུ་རྟོགས་ན། ཤེས་པ་རྟག་ཏུ་རྟོགས་ན་རྟག་པ་ཤེས་རྟོགས་ན་ཉོན་ཚེ་ཅི་ཁྱབ་མ་ཁྱབ། མ་ཁྱབ་མ་ཁྱབ། ཆ་ཐལ། དེ་ཅི་ད་རྟག་པ་ཤེས་པར་འཛིན་པའི་འཛིན་པ། མེད་ཤིག། ཤེས་པ་རྟག་པར་འཛིན་པའི་རྟག་འཛིན་མེད་ཤིག་ཡ། ཤེས་པ་རྟག་པར་འཛིན་པའི་རྟག་འཛིན་མེད་ཤིག། དེ་ནི་ཨ་ཡོ། ཆ། ཆ། མེད་ཐལ། གང་ཟག་དེ། རྟག་པ་ཤེས་རྟོགས་ཤེས་པ་རྟག་ཏུ་རྟོགས་ན། གང་ཟག་དེ་རྟག་པ་ཤེས་རྟོགས་རྟོགས་པ་མ་རེད། རྟག་པ་ཤེས་རྟོགས་འཛིན་པའི་འཛིན་པ་ཡོད་མ་རེད་ཅེས་མི་ཤེས་ཆ། ཅི་ཤེས་ཤེས། རྩ་བའི་དམ་བཅའ་གནང་རྒྱུ་མི་ཆོག་ཚེ། ཚེ། ཚེ། མི་མ་ལྟར་དེ་རྒྱུད་ལ་ཤེས་པ་རྟག་པར་འཛིན། རྟག་པ་ཤེས་པར་འཛིན་པའི་འཛིན་པ་མེད་དེ། རྟག་པ་ཤེས་པར་འཛིན་པའི་འཛིན་པ་ཁེགས་མི་དགོས་ཤེས་ཆ། ཅི་ཤེས་ཤེས། ཚེ། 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 ད་གང་ཟག་དེའི་རྒྱུད་ལ། ཨ་སོ་ན་ནི་ཡ། ནམ་མཁའི་རྟག་པ་ཤེས་པར་འཛིན་པའི་འཛིན་པ་དེ་ཆོས་ཅན། གང་ཟག་དེའི་རྒྱུད་ལ་ཁྱོད་མ་ཁེགས་ན་གང་ཟག་དེའི་རྒྱུད་ལ་ཁྱོད་ཡོད་རེད་ལ། མ་ཤོད། དེར་ཡང་ཤོད། ཁྱོད་མ་ཁེགས་ན་ཁྱོད་ཡོད་ཡིན་མ་ཁྱབ། མ་ཁེགས་ན་ཁྱོད་ཆོས་ཀྱི་རྒྱུད་ལ་ཡོད་ཡིན་མ་ཁྱབ། རྩ་བའི་དམ་བཅའ་ཚུལ་ཡང་ཚ་ཡིན། མ་ཁེགས་ན་ཁྱོད་དེའི་རྒྱུད་ལ་ཡོད་ཡིན་མ་ཁྱབ། མ་ཁེགས་ན་དེའི་རྒྱུད་ལ་ཡོད་ཡིན་མ་ཁྱབ། མ་ཁྱབ། ནམ་མཁའི་རྟག་པ་ཆོས་ཅན། ཨོ་ཁེགས་སྟངས་དེ་ལྟ་མ་རེད། ཆོས་ཅན། ནམ་མཁའི་རྟག་པ་ཆོས་ཅན། མེད་ན་དེའི་རྒྱུད་ལ་ཁེགས་ཡིན་མ་ཁྱབ། ད་ལན་རྒྱོབ། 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 ཁ་ཐོག་ཚེ་ར་རྒྱ་དུར་མ་མ་རེད། ད་དེ་རེད། ད་མ་རེད། ད་མ་རེད། ད་ཁ་ཐོག་ཁ་ཁ་རེད། ག་ལེ་དོ། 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 དེར་མ་དེར་མ་དེར། ཡ་ད་མར་ག་མར་ག་ད་ཆེ་ནས་ཁ་ཡིན་ན། ད་ཨོ་ཡ། ད་ང་ཚོ་ག་ལ་ཁ་བཏང་དགོས། ད་སུ་ག་ལེ་བཏང་སྐྱིད་པོ་ཡོད་རེད་བ། ཨ་ན་ཡིན་ན། ད་ནམ་མཁའི་རྟག་པ་ཆོས་ཅན་འཛིན་ངེས་ཚུལ་ཐང་། ནམ་མཁའི་རྟག་པ་ཆོས་ཅན། ཁྱོད་ཤེས་པར་འཛིན་པའི་འཛིན་པ་དེ་གང་ཟག་དེའི་རྒྱུད་ལ་མ་ཁེགས་ན། གང་ཟག་དེའི་རྒྱུད་ལ་ཁྱོད་ཤེས་པར་འཛིན་པའི་འཛིན་པ་ཡོད་ཡིན་མ་ཁྱབ་པར་ཐལ། དེ་ཅི་ཕྱིར་ལན་རྒྱག་པ། མ་ཡིན་པར་ཐལ། མ་ཡིན་པར་ཐལ། འདོད་ཚུལ། འདོད་ཚུལ། ཚ་ཐ། ཚ་ཐ། དེ་ཡིན་ན་ཚ་ཤེས་རེད་མ་གཏོགས། ད་དོ་ད་དོ་ད་དོ། ཁྱོད་ཀྱི་ཁ་ཁ་ཡོད་དུ་འགྲིག་གི་མེད་གོ་སོང་ང་ཁྱོད་དེ། ད་ཁོ་འདྲ་འདོད་དེ་རེད་ཡ་ཆོག་ཨེ། ཆོག་གི་མ་རེད། ང་ཚོའི་ཤོག་སོ། ད་སི་ད་ཚང་མར་རྒྱབ་ནི་ཡོད་མ་རེད། ཚང་རྒྱབ་ནི་ཅི་ཆོག་གི་མ་རེད། ཨོ་ཡ་དེ་ཆོག་མ་རེད་དོ། ཚང་ཆ་ནི་ལག་གི་རེད། ཨོ་དེ་ཆོག་ནི་ལག་གི་རེད། གྲོ་མོ་འདྲ་བཏང་ནི་ག་འདི་ཁྱོད་དང་ངར་ཁུ་ཞིག་མི་འགྲིག་མ་རེད། ད་སི་གྲོ་མོ་བཏང་ནི་འགྲིག་གི་མེད་ཁ་སོང་། ཡ་ཡིན་ན། དེ་ཅི་ད། ཡ་ཤེས་པ་རྟག་དང་རྟོགས་བྱ་རུང་འདུག་སྟེ། ནམ་མཁའི་རྟག་པ་ཤེས་པར་འཛིན་པའི་འཛིན་པ་དེ་ནི་ཁེགས་དགོས་ཏེ། དེ་ལྟར་མ་ཁེགས་མེད་དགོས་ཏེ། མེད་དགོས་ཏེ། མེད་དགོས་ཏེ། ཏོ། ཨ་ཟེ་ཡང་ཟེ་རེད། ད་དང་ཆོ་ཆབ་ཆ་ཆོ་ཏག་མང་པོ་གོ་ཁ་ཆ་ཆ་དེ་ད་ཆོ་ཏོ། ད་ཆོ་ཚ་ཅིག་མ་སེམས་ཁ་དྲོ་ཚེ་རང་། འུ་ཆོ་དེམ་རེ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 ་ཞིག་ཏུ་ཅིའི་ཐོག་ནོ། འུ་ཆོ་ཚ་ཅིག་འུ་ཆོ་ལོ་གཅིག་ཡོད་ཁྱབ་རེད། ད་ནི་གཏམ་རྒྱ་ཅིག་འོ་འུ་ཆོ་ཚ་ཅིག་འུ་ཆོ་ལོ་གཅིག་ཡོད་ཁྱབ། ཆོ་ཆེ་གཏོང་རྒྱུ་ད། འོ་ཡ་དེ་ད་དེ་ཡིན་ནི་རེད། འོ་ད་ཆོ་དེ་ཡོད་ཆེ་མ་ཆེ། འུ་ཆོ་ང་ལོ་གཅིག་ཡོད་ཁོ་མ་རེད། འུ་ཆོ་ལོ་གཅིག་ཡོད་ཁོ་རེད། འུ་ཆོ་ཚ་ཅིག་ཁོ་རེད་ཁོ་རེད། ཆོ་ཤ་ཡིན་དུ་ཆ་ཀུ་ལོ་དྲང་ནི་ཀོ་ལོག་ཆོག་རེད་ཡ། ཡོད་མ་རེད་ཡ། འོ་ཡ་ད་དོ། ད་ཉོ་ན། ཆུ་ཚ་གོ། ཁྱེད་ཉིད་ཀྱི་ཉན་མ་ར། ཁྱེད་ཉིད་འབྲེལ་བ་ཚིག་གི་ཡོང་ནི་མ་ར། མི་དགོས་གོ་འདི་འདི་རེད་འདྲ་མེད། ཁྱོད་ཆི་ཡ་རེད། ཕ་མ་མ་ཤི་ཅིག་ཀྱང་། ངས་གི་ཁྱོད་ཕ་མ་ཤེས། ངས་ཁྱོད་ཕ་མ་མ་ཤེས་ནས། ཡིན་ན་ཁྱོད་ཕ་མ་ཤེས་མྱོང་ནི་རེད། ད་ངས་ཤེས་རྒྱུ་མང་ན་ཐང་། མང་བཟུང་ཚར་གོ་དུ་ཁྱོད་འགྲིག་གི་མེད། ད་ང་བཟུང་མ་མྱོང་ཚར་གོ་དུ་ཁྱོད་མི་ཆོག་གོ་ན་ཡ། ད་ཚེ་དེ་ཡ་གི་རེད། ཅང་པོ་གོ་ད་གཅིག་གི་ནས་མོ་ནི་ད་སྟོང་དུ་ཆོད་དོ་ཆོད་གོ་ད་ཁྱོད་ཚ་སྟོང་རེ་རྒྱག་གི་ད་སར་ཁ་རེ་རེ་གི་ནས་མོ་ནི་ཁྱོད་ད་ཀྲུམ་པ་ལ་རྒྱག་གི་ད་སར་ཁ་རེ་རེ་གི་ནས་མོ་ནི་ཁྱོད་ཚ་སྟོང་རེ་རྒྱག་གི་ཡ་ད་ད་ད། ང་ཅང་ཁེ་རེ་མ་ཟ་མ་ཕོ་ཉོ་ན་མ་ཟ་བི་ཟ་བ་ད་ཁྱོད་ད་ཉོ་ན་ཡ་གི་རེད། བྱས་པ་རྟག་པར་འཛིན་པའི་འཛིན་པ་ཁེགས་ན། ཨ་ནི་གང་ཟག་དེ་ཀྱི་ད། ཡ་རྟག་པ་བྱས་པར་འཛིན་པའི་འཛིན་པ་མེད་དགོས་ནི་རེད། མེད་མ་སོང་ན། གང་ཟག་དེ་ཀྱི་ད། རྟག་པ་དང་བྱས་པའི་གཞི་མཐུན་འཛིན་པའི་འཛིན་པ་ཡོད་དགོས་ནི་རེད་ཟེར་གི། ཤོབ་ཤིག་སུ་རེད་དེ་དངོས་གནས་ཡིན་ན་ཆོས་དེ། ས་དམ་ཆི་ཟེར་དེ་རེད། ཆི་རེད། འོ་ན་དེ་ཀྱི་ད་དེ་ནི་ཁེགས་མ་སོང་ན། ཁེགས་མ་སོང་ན། དེ་ན་དེ་ཡ་དེ་ཀྱི་ད་དེ་ཡོད་དགོས་མི་དགོས་གཞི་མཐུན་འཛིན་པའི་འཛིན་པ་ཡོད། ཨོ་ཡ་ཆོག་གོ་ད། ད་ཡིན་ན་བྱས་པ་རྟག་པར་འཛིན་པའི་འཛིན་པ་དེ་ཉིད་གང་ཟག་དེ་རྒྱུད་ལ་མེད་ལ། ཁེགས་ན་ཨ་ཙི་ཁེགས་ན། ཨ་སོང་ན་ནི་ཡ། དེ་ནི་དེ་རྟག་པ་བྱས་པར་འཛིན་པའི་མཁན་གྱི་གང་ཟག་ཅིག་ཤོད། ཅི་ཕྱིར་ཁེགས་སོང་ན་ཡོད་ཅི་ཕྱིར། ཡོད་ཅི་ཕྱིར་དུ་ཅི་ཕྱིར་ན་ཅུ། མེད་ཁ་ཁུ། མེད་ཁ། མེད་ཁ། བྱས་པར་འཛིན་པའི་རྟག་འཛིན་ཡོད་ནི་མ་རེད། ད་དོ་ད་ཉོ་ན་ད་ཉོ་ན། མེད་ན་ད་ཉོ་ན་ཁ། ད་བྱས་པ་རྟག་པར་འཛིན་པའི་འཛིན་པ་དེ་གང་ཟག་དེ་རྒྱུད་ལ་ཁེགས་ན། ཉོ་ནི་ཁེགས་ན། རྟག་པ་བྱས་པར་འཛིན་པའི་འཛིན་པ་དེ་གང་ཟག་དེ་རྒྱུད་ལ་ཁེགས་ན། གང་ཟག་དེ་རྒྱུད་ལ་ན། མར་གོ་བྱས་པ་རྟག་པར་འཛིན་པའི་འཛིན་པ་དེ་གང་ཟག་དེ་རྒྱུད་ལ་ཁེགས་ན། རྟག་པ་བྱས་པར་འཛིན་པའི་འཛིན་པ་དེ་གང་ཟག་དེ་རྒྱུད་ལ་མེད་པས། ཁྱབ། མ་ཁྱབ་ཟེར་བའི་ཁྱབ་ཟེར་བཞག་ནས། ཁྱབ་ཟེར་གོ་ནི་ནི་མེད། ཁྱབ་མ་ཁྱབ། ཁྱབ་ཟེར་གོ་དོ་ད་དེ་ཁ་སང་མེད་ཆོག་དེ་ཡོང་དེ་ད་ཁྱོད་དེ་འདི་འདི་དེ་ཡོང་དེ། དེ་མ་རང་རང་མ་དང་ན་སྐྱེ་བཞག་ངོ་མ་ཁྱོད་འདི་ཁོ་ཟེར་གོ་ཁྱོད་དེ་ད་རུང་ཧ་ལས་ཁྱོད་ཁ་ཆོག་ཡ་ངོ་མ་ཧ་མ་གོ་བ་ཆག་ཟེར་ཁྱོད་ཟེར་གོ་ད་ཧ་མ་ཁོ་ཧ་མ་གོ་བ་ཆག་ཟེར་འདི་དེ་ཡིན་གྱི་རེད། ཆུ་ཤུ་བ་ཅི་ཡོང་ཁེ། ད་འདོད་ད། ངས་ཐར་གྱི་ཁྱོད་ཀྱི་ཁྱོད་ཧར་སྐོར་ཚུར་སྐོར་ཡོད་དུ་ཚང་འདུག་གོ་དུ་ཅི་ཐུག་གོ། ཕར་སྐོར་ཚུར་སྐོར་ལས་ཀ་ཉན་པ། ཡ་ཉོ། ད་ཡིན་ན། ཡ་གང་ཟག་དེ་ཅི་ད་བྱས་པ་རྟག་པར་འཛིན་པའི་འཛིན་པ་མེད་ན། གང་ཟག་དེ་ད་རྟག་པ་བྱས་པར་འཛིན་པའི་འཛིན་པ་མེད། ཆ་དེ། ཆ། ཆ་དེ།